Hello, བཀྲ་ཤིས་བདེ་ལེགས། Welcome back to our channel 24 Sa Family. དེ་ནི་ད་རིང་Friday གཟའ་པ་སངས་དེ། སྤུ་གུ་ཚོ་ད་ལྟ་སློབ་གྲྭ་ཚར་གི་ར། ང་ཚོ་དེ་ནི་Costco འགྲོ་ཡ་ཡིན་པ། Costco ལ་ག་རེ་སྤུ་གུ་ཚོ་snack འདྲ་བོ་བྱས་ནི་གཞན་དག་ག་འདྲ་འདྲ་བོ་འདུག་ལྟ་བ་ར། ཨ་ནི་ད་ལྟ་མཇལ་ཡོང་། Stay tuned. ད་ང་ཚོ་Costco སླེབས་འདུག། And how much ཨ་ནི་སྐར་མ་གསུམ་བཞི་ཟིན་འགྲོ་ཨ་མ། This time ང་ཚོ་གི་This doesn't even look like a Costco. Islington སླེབས་སོང་ཨ་darling། ཨ་ནི་Islington གི་གི་ར་མ་ལི་རེད་ལི་རེད་རེད། This time ང་ཚོ་དེ་ད་ལྟ་ད་རིང་ག་རེ་January 10 ར། Jan 10། གངས་དེ་ཏིས་བབས་ནས་ལམ་སང་ལམ་སང་བཞུར་ནི་ར། གངས་ཞེ་དྲག་བསྡད་མ་སོང་ར། ཡིན་ན་ཡང་རླུང་བུ་གྲང་མོ་འདུག། རླུང་བུ་ད་དཔེ་གྲང་མོ་འདུག། པུ་ར་བས་ད་ར་ཨམ་ཅོག་ད་པུ་ར་ཟུག་ཡ་དེ་འདྲ་གྲང་མོ་འདུག་ར། མེ་སི་མི་འདུག་ཨ། ད་ལམ་ཁ་གངས་ཡོད་མ་ར། འདི་གི་ཡག་པོ་འདུག་ད། ཨ་ནི་ད་ང་ཚོ་Costco སླེབས་འགྲོ་འདུག། ཨ་ནི་མཇལ་ཡོང་། Yes, we might. That's true. ད་ང་ཚོ་Costco ལ་སླེབས་ཡིན། Mommy, juice. ད་རིང་Friday ར། ཆུ་ཚོད་3་དང་ཕྱེད་ཀ་ཟིན་འགྲོ་འདུག་ར། So སྔོན་མ་ཡིན་ན་དེ་ལ་ང་ཚོ་card སྟོན་དགོས་ར། དེང་སང་ཁོང་ཚོ་དེ་scan བྱེད་དགོས་ད་card། འདི་ལ་མང་ཆེ་bulk གི་ཅ་ལག་འདི་ཚོ། ཨོ་ཚང་མ་འདུག་ད། Queensway གི་Costco ལ་སླེབས་ཡིན། Yeah, $5,000. Oh my goodness. Jewelry སྙིང་རྗེ། འདི་necklace སྙིང་རྗེ་ལ་འདི། Price ཡ་ཡི་སྙིང་རྗེ་མོ། Okay. PlayStation ག་རེ་གཏོང་སྲིད། ད་དེ་ལ་ཁོང་ཚོ་གི་appliance ཚོ། Appliances ཡག་པོ་འདུག། ང་ཚོ་དམིགས་བསལ་གྱི་ད་རིང་ཡོད་ར། ཨིན་དེ་grocery བྱས་ད་འོ་ད་ཨིན་དེ་དམིགས་བསལ་གྱི་ཤུགས་ཆེན་པོ་ཡོད་མ་རེད། མེན་ལི་ཁོང་ཚོ་གཉིས་ལ་snack འདྲ་བོ་ལྟ་བྱེད་ར། ཨ་ནི་ག་རེ་འདྲ་བོ་ཅིག་རག་ན་ར་ལྟ་ཡ། Oh, yeah. Bakery གི་section ལ་སླེབས་སོང་ར། ཕར་ལ་deli ཡོད་རེད། Muffins། ཚོགས་རྫས་འདི་ཡག་པོ་ཡོད་རེད། ང་ཚོ་ཚོགས་བཏང་དུས་ཡོད་ར། ཨིན་དེ་buns འདྲ་བོ་ཡ། ཚོགས་རྫས་ཡག་པོ་ཡོད་རེད། So I found them. ང་དེ་container ཅིག་ལེན་ཡིན་པ། ཡོད་དུས་ཁོང་ཚོ། Okay, I got this container. Banana bread ག་ཅི་རེད། Banana bread, January 7 expire ཆགས་ཡོད་ར། Jan 7 ལ་expired banana bread. Today is January 10. Kids, yeah, today is January 10. Today is Jan 10. Anyway. This is good. January 18. འདི་ག་རེ་དེ། You like it? I bought containers. བསོད་ནམས་ལགས་ར་ཁོ་རང་snack choose བྱེད། So he's choosing the brownie. And ཁྱོད་འདི་ལེན་ཡིན། ཁོ་ཡི་ག་རེ་bag ཤར་ལ་ག། Oreo. Oreo གི་muffin bag ཤར། ཨ་མ་ཉན་འདི་ལེན་གྱི་ལ་ས་སྙིང་རྗེ་སོ། Okay ལ་ཡིན་པ། ཨ་ནི་ཁོ་he went with the brownie. ཇིང་གི་དེ་ཉི་མ་ཉི་མ་ཁྱི་ཟིག་ཕ་གི་ཇིན་ཇར་བྷི་རེཌ་འདི་ག་གི་རེད། ད་ཇིན་ཇར་ཀུ་ཀི་འདི་ག་གི་རེད། Can I get it? ཨ་མ་ཁྱོད་གོ། འདི་རང་ལས་བུ་ཆུ་འདི་ཅོ་ཅོ་ལག་པ་ལས་ཀྱི་འདི་ལས་འདི་ཁྱི་ཟིག་ཉི་མ་མང་པོ་ཟས་འདིར། This is the one you used to eat. འདི་གཉིས་དམ་པོ་འདུག་ཨ་མ། Let's take the gingerbread. Okay, okay, yeah, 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 ma. Okay, yeah. So, Sanam ལགས། Sanam ལགས། Sanam ལགས། དྲན་གྱི་དེ་ཉི་མ་ཉི་མ་འདི་ཟ་གི་དྲན་གྱི་དེ། དྲན་གྱི་འདུག་ཨ། ཉི་མ་ཉི་མ་ཁྱི་ཟིག་དཔེ་མང་པོ་ཟ་གི་རེད། ཨོ་ཁེ། ད་ང་ཚོ་གཞན་པ་ལ་འགྲོ། ཀོ་སི་ཀོ་ལ་གལ་སྲིད་བར་ཐི་ཌེ་ཀེག་དགོས་ན་བར་ཐི་ཌེ་ཀེག་བིག་སའི་ཛི་ཡོད་ར། སྒོར་མོ་25ལ། ཨ་ནི་ཉོས་ཆོག་ཆོག Chocolate flavor and I think this is vanilla. གཞན་པ་ཡིན་འདི་འདུག་སྟེ། ཧའི། ཨ་ནི་ཤ། ཤ་ཡི་སེག་ཤན། ཁོང་ཚོ་འགྲོ་སྟངས། ད་ང་ཚོ་དེ་ལ་འཁྱག་སྒམ་འཁྱག་སྒམ་པོ་ལེར་འོ་མ་དང་སྒོ་ང་ཡོད་ས་ལ། སྒོ་ང་དེ་བས་ཀེ་རེཊ་ཀེ་རེཊ་ལ་འགྲོ་ཡོད། གྲང་ང་ལ་དེ་བ་ད། Wow. Good job. Thank you, ཨ་མ། དཔེ་ཡག་པོ་ཞིག་ཤ་སྐྱེ། Excuse me, could you? ཨོ། འདི་པ་སི་ཏ་ལས་ཤེས་ཀྱི་སང་། འདི་ལེན་དགོས་འདུག་འདི་ཞིམ་པོ་ཡོད་འདི། འདིར་གཏོང་བ། ད་ང་ཚོ་ར་ཉོ་ཆ་བྱ་ར། ཨ་ལེ་པྲོ་ཌིའུ་སི་ད་ལྟ་འདི་བ་ལ། བྷུ་ལུ་བེ་རི་ལེན་དགོས་ཤོག Okay, so we're going to get blueberry. Yeah. Produce the blueberry. གྷི་རེབ་སི་ར་ཡག་པོ་མི་འདུག་ཨ་མ། ཚང་མ་སེར་པོ་སེར་པོ་ཆགས་ཤག Salad pack. Okay. Now, ཚང་མ་ཅ་ལག་རེད། ཅ་ལག་མ་སྟོན་གྱི་འདུག་ར། Oh my goodness. I don't know. མ་ཕ་གི་ལ་ད་ང་ཚོ་ཊོའི་སེག་ཤན་ལ་འགྲོ་དགོས་རེད་ཤི་ནི། I know it's big. ཕ་གི་འདི་དགའ་གི་མེད། ར་ཕལ་དགའ་གི་མེད་བ། I don't really think ཨ་མ་ཚེ་རིང་། Papa, can we also buy some Lays? ང་ཚོ་ག་རེ་ཉོ་ན་ཤེར་བྱེད་དགོས་རེད་ད། ཨོ་ཁེ། རིན་ཆེན་ལ་ལེས་མ་ལེ། ར་ཕལ་སི་ལེ་ཡིན་པ། ལེས་མ་ལེ། So veggie stick དང་ར་ཕལ་སི་ཁྱེད་ཚོ་གཉིས་ཤེར་བྱེད་རེད་ད། ཨོ་ཁེ། འདི་དཔེ་ཚོ་ཞིམ་པོ་དེ་བུ་ཆུང་། འདི་ཨ་ནི་ཡན་ཡོད་ཀྱི་འདིར་ད་འདི། འདི་དཔེ་ཚོ་ལ་ཙམ་ཅིག་བསམ་ཡ། འདི་ཨ་ནི་ཡན་ཕི་ལེ་ཝར་འདི་རེད། འདི་ཚང་མ་གཅིག་པ་རེད་ཌར་ལིང་། འདི་ནི་ཕ་གི་ལ་ཚང་ག་རེ་བྱས་ད་དེ་ལ་འདི་སྐམ་རེད། ད་སྐུ་མཁྱེན་ང་དགའ་ཡི་མི་འདུག I don't really like the juice བསོད་ནམས་ལགས། བསོད་ནམས་ལགས། No, no, no. ཇུས་འཐུང་མོ། རིན་ཆེན་ལགས། ཡུ་གུ་ཇུས་ལེན་མི་དགོས། ཚང་མ་སི་རི་ཡལ་ཡིན་པ་རེད་ཤག་ང་ཚོ་ཇུས་ལེན་མ་རྣམ་ཇུས་ཚོ་ཡིན་རྣམ་ཤུ་མ་རེད། མ་ཤི་བ་ནི་ཇུས་ཁྱེད་ཚོ་གི་ཊིཐ་ལ་ཡག་པོ་ཡོད་མ་རེད་ད་ནི། It's not good for your teeth. Okay, it's just sugar. There is no nutrition, nothing. Just sweet sugar. ཁོང་ཚོ་དེ་ལྟ་ད་ཅ་ལག་ཚང་མ་སྒང་ལ་སི་ཊེག་བྱས་ནས་བཞག་ནས་པེ་ལེཊ་ལ་ར་བཞག་ཞབས་ལ། སྣུམ། ཨ་ནི་སི་ནེག་སི། Yes. I don't really ཨོ་རེ་ཞེ་དྲག་དགའ་ཡི་མི་འདུག་ར་གའིས། ཨ་ལེ་ཌེཊ་གཅིག་པོ་ད་ཡོད། Okay. Thank you, བསོད་ནམས་ལགས། I don't know. ཨ་ན་དེ་ཡོད་ར་རིས་ས་ཁྲིད་ཡོད་ལ་མེ་རུ་བི་ཅར་མ། ཌེཊ་ཚན་ད། ཨོ་ཁེ་བསོད་ནམས་ལགས་རིས་གཅིག་ལེན་ན་ལེ། ཁྱེད་ཚོ་བུ་ཆུང་ཟ་གི་ར་རེད། ཡ་ཡ་རིས་ཟ་བར་ད་ཁྱེད་ཚོ་ཡིན་ལེན་ན་ལེ། ག་ལ་ན་ཁོ་འདི་ཌྲའི་སློབ་གྲྭ་ལ་བ་ནི་ཁྱེར་ཡོད་ར། You wanna stay here, Puju? ང་ཚོ་ར་ད་ད་ད་ཀར་ཀར། Most of them ཁོ་རང་ཚོ་གཉིས་ཀྱི། ཧི་རོ་གཉིས་ཀྱི། You remember Pauli crackers? Yeah. ཨེ་འདི་འདྲ་བོ་དེ་ཀྲེ་ཀར་དང་དེ་ཧ་ལ་པེ་ནོ་ཀྲེ་ཀར་དང་། བི་ཊ་རུཊ་ཀྲེ་ཀར་ཡ། བི་ཊ་རུཊ་ཀྲེ་ཀར་དང་ང་མང་པོ་ཟ་གི་དྲན་གི། ཨེ་འདི་ཀའོ་ལི་ཀའོ་ལི་གི་ཟེར་གི་ཀའོ་ལི་ཀྲེ་ཀར་ལབ་ཡ་ཅིག་ཡོད་རེད། བསོད་ནམས་ལགས་ཆུང་ཆུང་སྒང་ལ་དཔེ་དགའ་རེད། I think it was around 2019 and then they discontinued it. I don't know why. ང་ཚོ་རྩ་ཁ་འགྲོ་རེ་ར་ཡོད་མ་རེད། ཨོ་ཁེ་ད་ང་ཚོ་དེ་ཊོ་ཡི་ཨའིལ་འདིར་འགྲོ་ད། Wow. Wow. ད་ཤུ་སི་འདི་རེད་ད། སར་གི་བུ་ད་ད། སྙིང་རྗེ་མོ་རེད་ད་ད། འདི་འདི་རེད་ད་ཁྱི་རིང་གི་འདི། These are the books. Oh my God, པ་པ་ལ་མར་བལ་ག་ཅི་ར། འདི་ག་རེ་འདི་ཨ་ལེ་ཐི་རི་པེག་འདི་ག་རེ་བསམ་སྟ། ནོཊ་བུག་རེད་ད། It's just notebook ཨ་མ། त्यो कान्छोले देखेको त्यो खेल्नेकुरा ठुलो चाहिँ उतापट्टि रहेछ बिचरा। हेर्नु पर्यो प्राइस कति हो भनेर। So these are the, sorry, 36। འདི་ཚོ་ལ་པུ་ར་དུག་ལོག་འདི་རེད་ད། So basically ད་ཀོ་སི་ཀོ་ད་ཧ་མ་གོ་མེད་ཡོད་མ་རེད་བ། And these are all the toys. ཨོ་ཁོང་ཚོ་གཉིས་ར་ལྟ་གི་རེད་སྙིང་རྗེ། Squishmallows. འདི་ང་སྙིང་རྗེ་མོ་ཤེས་སི་ཡ། བུ་གཅིག་བུ་མོ་གཅིག་བྱས་ལེ་གོ་ག་ཅིག་མ་ཡོད་ར་པི་སེ་སི་འཛིན་ལུ་ཡ། སྙིང་རྗེ་མོ་འདུག་ནས་ང་ཚོ་ད་ཁོ་རང་ཚོ་སོ་སོ་བོག་སི་བཞག་གི་ཡོད་ར། ཨིན་ནས་མང་པོ་བོ་ནི་ཡོད་མ་རེད་འདི་འདྲ་ལུ་ཡ། ཁར་ས་འདི་ག་ཚོད་ཞིག་རེད། Scotch packing tape is སྒོར་མོ་16་on sale. So ག་ཚོད་ཡོད་རེད། 8 piece ལ་སྒོར་མོ་16་ལ་འདྲ་གོང་ཆེན་པོ་རེད་ད། ཡ། ན་ན་ང་ཡི་ཌོ་ལར་སི་ཊོར་ལ་གཅིག་ལ་སྒོར་མོ་1་ཙ་ཙ་སྟེར་དགོས་ར། སྒོར་མོ་ག་ཚོད་རེད། ཨ་ར་ན་སྒོར་མོ་12་ཙམ་འགྲོ་གི་ཡོད་ན་གལ་སྲིད་རྐང་བརྒྱད་ཉོས་ན། Workout གི། Okay, more toys, puzzles. ད་དེ་ལ་ཁོ་ཚོས་ཀྱི་ཏིས་ཅ་ལག་ཏིས་ཆེན་པོ་དེ་ཚོ་བཞག་འདུག་ཨ། ད་ཁོ་ཚོས་ངས་དེ་ པ་ལ་སི་ཊིག་ཆེན་པོ་ཆེན་པོ་དགོས་ལ་ནི་འདྲ། ཁ་སང་དེ་ལ་རྩ་ཁ་ལེ་དུ་མི་འདུག་ཨ། ཚང་མ་ཡོད་རེད། Lot of the fish, all of the ཚང་མ་ཡོད་རེད་ཁྱེད་ཚོ་ལ་དེ། We have all except the new one. ཚང་མ་ཡོད་རེད། You have all of them. Under the there, big nets. I saw this at Zong's dad. ད་ད་འདི་ white sheep འདི་ད་ད་jelly belly sim དེ། Can we buy one of these Pikachu? ག་རེ་པི་ཀ་ཅུ། བུ་ཆུང། Look at the price ས་མ། སྒོར་མོ་50་རེད་དེ། Buy Pikachu. སྒོར་མོ་50། ག་ཅེ་ཞག་ས་པ་ནི་ཡོད་མ་རེད་པི་ཀ། What to do? བསོད་ནམས་ལགས་རིན་ཆེན་ལགས་འདི་འདྲའི་ཆེན་པོ་པ་ལ་སི་ཊིག་དགོས་མ་རེད། ཁྱོད་ཁ་ཚིག་ག་ལ་ཡོད་བུ་ཆུང་། ཁྱོད་རང་ནའིས་ལེན་ཀ་ལེག་བྱེད་ཀྱི་འདི་གི། ཨིན་ཌི་གོ་ལ་ཁྱོད་འདི་ག་རེ་ཟེར་ཌག་འདི་ཉོ་གི་ལ་ཡིན་པ། That's like, yeah, that's like, yes, 40 nice line dough in there. འདི་འདྲ་རེད། Yes, yeah. ཡོ་གི་གི་ཐེབ་འདི་ཅི་ཡང་། འདི་ས་ར། ཁོང་ཚོ་ངེད་ད་ཏིས་ཆེན་པོ་ཆགས་ར་དེང་སང་། My goodness དུག་ལོ་ཡོད། ཨིན་དེ་ག་ལ་བ་རེད། Particular. ང་ཚོ་དེ་ལོན་ཌི་རི་ཌི་ཊར་ཇེན་ཡོད་རེད། Oh my goodness, དེ་ཊུ་ཐ་པེ་སི་མིན་ལེན་དགོས་མ་རེད། Yeah, school safe ལེན་ཡིན་པ། Sure, darling. ང་ཚོ་དམིགས་བསལ་གྱི་ཉོ་ཡ་ཡོད་མ་རེད་ལ་ནི་ལེ་ར། གཅིག་ལེན་གཅིག་ལེན་ར། ཀར་ཁང་སྟ། ཨ་ཡ། འདི་ལ་འདི་ཚོ་སེག་ཤན་ལ་སྨན་གྱི་སེག་ཤན་རེད་ད། ད་ང་ཚོ་གི་ཀོ་སི་ཀོ་གི་ཊི་རིབ་ལ་འོ་ར་ད་ཚ་དྲོད་ད། ཕར་ཕྱོགས་ཀོར་ནར་ནས་འཛུལ་ར། ཨ་ནི་དཀྱིལ་མ་སྐོར་ར་རྒྱག་ཨ་ནི་ཚུར་ཕྱོགས་ཀོར་ནར་ནས་སྐོར་ར་རྒྱག་ད་ཁོ་ཚོ་གཉིས་ཁོ་རང་ཚོ་གི་དེ་བ་མལ་ཊི་བི་ཊ་མིན་ཅིག་ཡོད་ར། འོ་འདི་ལྟ་དགོས་ར། ནང་ལ་ཡོད་ཡོད་ར། ཨ་ནི་ཁ་ས་ཆག་སྟོ་ཡོད་བསམ་སྟེ་ན་ད་དེ་ལས་ཚར་ར། ལ་སི་མི་འདུག་བྱུང་མི་འདུག་ལ་ཡིན་པ། ཁོ་ཚོ་ནམ་རྒྱུན་ཟ་ཡ་དེ་ཁྱོད་ཀོ་སི་ཀོ་ར་ལེན་དགོས་རེད། དེ་དེ་དེ། ཨོ་མེ་ག་3་དེ་དེ། That one from the. Then the, is this the one? འདི་ཌེ་ཊི་ཡིན་པ། 2026. ད་དེ་ལ་སི་ནེག་འདྲ་བོ་ལྟ་དགོས་བསམ་ས། ད་ཡིན་ནའི། A cheese pizza and fries. Oh my god, འདི་ནས་མང་པོ་ཟ་ཐུབ་ཡོད་ཁྱོད། ད་ང་ཚོ་སི་ནེག་མང་པོ་ཆགས་ས། Okay, let's see. ཁ་ལག་ང་འགྲོ་ཡིན་པ། དེ་ལས་ར་ཧི་རོ་གཉིས་ཟ་ཡིན་ས། So, okay. ད་ག་རེ་ཟ་ཡ་རེད་ད། Okay. Okay. འདི་ལ་ཕ་རའི་སི་ལི་རེད། དེ་བྱེད་དོ། Chicken strips ལམ་དུ་ཕ་རའི་སི་ལི། རིན་ཆེན་ལགས། What do you want? Is this hot dog? Hot dog དེ་དོ། This is hot dog. འདི་ར་པོ་ལིཤ་གི sausage. Hot dog. Okay. ད་འགྲིག་རེད། ཁྱོད་རང་ཧོཊ་ཌོག་གཅིག་པ། You want fries? Fries? Chicken. Okay. པ་པ་ག་རེ་དགོས་ཡོད་ན་ཧ་ཤི། ད་དགོས་མ་རེད། Okay, that's for Papa. བུ་ཆུང་ཁྱོད་ད་ལྟ་འདི་ཅི་ཀེན་སི་ཊི་རིབ་ཨེག་སི་ཊ་ར་འདི་པ་པ་ཡི་ཆེད་དུ་རེད། ཁྱོད་རང་ཡི་ཆེད་དུ་རེད། ཤེར་བྱས་རེད། པ་པ་ག་རེ་ཟ་ཡ་ན། Where's my size of chicken? ཁྱོད་དེ། དེ། Where's my chicken? དེ་དེ་ཀོན་ཊི་ཊི་2་འདུག་ཨ་དེ། ད་ངས་པ་པ་ལ་གཅིག་ལེན་ཤོག་ག་རེ་ལེན་ག། Well, I want fries so much. ཕ་རའིས་མཉམ་དུ་བླུག་དགོས་རེད། Actually རིན་ཆེན་ལ། We don't want this 'cause འདི་ལ་ཕ་རའིས་བླུག་གི་འདུག། Ask Baba what he wants to eat. Go. You stay here. འདི་ལ་ལའིན་ཨབ་ལ། རིན་ཆེན་ལ། You come here. ཅོ་ཅོ་ར་པ་པ་ལ་སྐད་ཆ་དྲིས་ནས་འདུག། ཁྱེད་ཚོ་ཟ་ཡ་ལ་ར་ཨ་མ་ཡི་སྙིང་རྗེ། པ་པ་ལ་སྐད་ཆ་དྲན་པ་བརྗེད་ད། ཅོ་ཅོ་ལི་ཡི་ད། Slice of pepperoni pizza. Okay, of course, darling. ད་ང་ཚོ་འགྲིག་སོང་། Okay, that's it. ད་ང་ཚོ་pay for order. Would you like to? No, no, thank you. So we got the ticket. ང་ཚོ་ནམ་བར་ག་རེ་ཤག 995. So we are, Salam la, we are995. ཁོ་ཚོས་སྐད་བཏང་གི་རེད། ད་རིང་ང་ཚོ་གི་ད་ཁ་ལག་ད་ར་རེད་ཁོ་རང་། ང་ཚོ་Costco, what is this? Costco junk party? Costco ལ། Costco ལ་junk party བྱས་རེད་ད། Costco ལ་ཁ་ལག་མང་ཆེ་ཁེ་བོ་ཡོད་རེད། ནས་སམ་ཧའོ་ད་རིང་འདི་ཅི་ཀེན་འདི་བྱིན་དུས་གོང་ཆེན་པོ་འགྲོ་ཆས། བསོད་ནམས་ལགས་ཁྱོད་ག་རེ་རེད། ཅིས་པི་ཛ་ད་ག་རེ། ཝའོ་ཨ་ནི་ག་འདྲ་འདུག་ཞིམ་ཤོས་ག་འདྲ་འདུག་ཅི་ཀེན་རེད་ཀྱི་ཕ་རའིས་རེད། ཕ་རའིས། ཨོ་ཁེ། ཁྱོད་ནམ་རྒྱུན་ཤ་ཟ་གི་མ་རེད་སྙིང་རྗེ། ལྟོ་སའི་ཕ་ཚད་ན་ཡོད་མ་སུ་བ་ནི་ར། ནག་གི་འགྲོ་མེད་པ་ས། ཁྱོད་ག་ཅི་ཕེ་ཝ་རིཊ་ག་རེ་ད། Hot dog. Oh my goodness, that's a very good buy. ཞིམ་མདོག་ཁ་ལ། པ་པ་ག་ཅི་ག་རེ། ཨ། ང་ཁྱོད་རེད། པ་པ་ག་ཅི་ག་རེ། See? That's a very good answer. And ཨ་མ་ག་ཅི་ནི་ཕེ་ཝ་རིཊ། Papa. My boys, killing me. Okay, bon appetit. Bon appetit. ཨ་ནི་ད་ལྟ་ཆོས་ད་རིང་ཀོ་སི་ཀོ་ག་ཅི་ཅི། Good. ད་ལྟ་བུ་ཆུང་ཁྱོད་ཟ་ཚར་བསམ་སོང་། ཧོཊ་ཌོག་ཁྱོད་སེབ་བྱུང་ས་ཡིན་ཟེར་ར། ད་རིང་ཡག་ཤོས་ལ་དེ་ཁ་ལག་ཟ་ཚར་ལས་ཞེ་དྲག་ཚང་ག་མི་འདུག་ཁོང་ཚོ་གསང་སྤྱོད་འགྲོ་སོང་ར། ང་དེ་ལ་ཡོད་ད། So this is our grocery. ཁོ་ར་ལྷ་མོ་བེ་རི་གོ་ར་གསུམ་ཤེས། ཨ་ནི་ཁ་ལག་ཟ་ས་ཡིན། ལེཕ་ཊི་ཨོ་ཝར་ཁྱེར་ནས་འགྲོ་གི་ཡོད། So mostly ད་ཁོང་ཚོ་གསུམ་ཟ་རེད། ང་ད་ཁོང་ཚོ་ཟ་ནས་ཕ་རའིས་རོ་ཏི་ཟ་ཡིན་པ། Alrighty. So this is Costco vibe. ཨ་ནི་ཨོ་སི་ད་ནམ་རྒྱུན་ཕ་རའི་ཌེ་དགོང་དག་བི་ཟི་འགྲོ་རྒྱུ་རེད། ཁ་ལག་བྱེད་ས་ལ་ཞེ་དྲག་ཚང་མི་འདུག་ཡ་ཤོག་དེ་ཏག་ཏག་འགྲོ་རྒྱུ་རེད་ཞེ་དྲག་ཆུ་ཚོད་ག་འདྲ་ད་ཆུ་ཚོད་དྲུག་དང་བཞི་དང་ཕྱེད་ཀ། Can we use these for? Yes, ཨ་མ་ཁྱེར་ནས་འགྲོ། ད་ནང་ང་ཚོ་མོ་ཊ་ལ་ཅ་ལག་ཁྱེར་རེད། ད་དེ་ལ་ག་རེ་ཡོད་ལབ་ན། གེ་ཊི་ལ་ར་ཅེག་བྱེད་ཀྱི་རེད་མི་འདུག་རི་སིཊ་ཅེག་བྱེད་ཀྱི་རེད་ར། རྫུན་མ་རེད། ཨའི་ཊམ་ཀའུན་ཊི་བྱས་ནས་ཡོད་མ་རེད། པེན་གྱི་འཐེན་གྱི་རེད་ར། ཨོ་ཁེ། ད་ང་ཚོ་གི་ད་ཁྱེད་ཚོ་གི་འདི་བོག་སི་འདི་ཁུ་ཅི་ས་ལ་འདི་མ་ཤི་ད། ཀོ་སི་ཀོ་གི། 149, regular gas. ཨོ། པི་རི་མི་ཡམ་འདི་174། ཀོ་སི་ཀོ་ལ་གེ་སི་ཅིག་ཁྱེར་ཡོད་ར། ཨ་ནི་མི་ལ་ཚོ་ཏང་ཚོ་ནི་གེ་སི་ཉོ་ག་སླེབས་ཀྱི་འདུག་གེ་སི་བླུག་ག་སླེབས་ཀྱི་འདུག་གེ་སི་བླུག་ས་འདི་ཕར་ཕར་གྱི་འདུག་ཡིན་ན་ཡང་རྟག་པར་བང་རིང་པོ། Let's go. So, shopping ཚར་སོང་། Unplanned shopping, but pretty much costly. ཁོ་ཚོ་གི་སྙིང་རྗེ། པ་ཕ་ལ་ཧེལཔ་བྱེད་ཀྱི་འདུག་བསོད་ནམས་ལགས། ཌར་ལིང་བོག་སི་དེ་ཕར་བཞག་ཨ་ནི་བོག་སི་སྦུག་ལ་བླུག་ཨ་མ། བེ་རི་ཚང་མ་བོག་སི་དེ་ལ་བླུག་སྐྱེ་ཡོང་དེ་ན། ཨ་རེ་ཁོ་བསོད་ནམས་ལགས་ཁྱ་ཤ། པ་ཕ་གི་ར། པ་ཕ་གི་ཕི་རི་ཛིང་གེ་ཊི་ཨིན་ལ་ར་ལམ་སང་ཁོ་ར་ཤོག་ལ་འགྲོ། ཨ་ཡ་བེལ་ཁྱེར་ཨོ་ཁེ། मेरो बुढा। So, འདི་འདྲ་པ་འདི་ཨོ་སི་ཡག་པོ་ར་སྟ་རྐང་བཞི་འདུག་ར། ཨ་ཆུ། ཡ། ད་རིང་ང་ཚོ་གི་ཀོ་སི་ཀོ་གི་ཤོ་པིང་འདིར། ཡ། See ya. ང་ཚོ་ད་དེ་ནས་ཀོ་སི་ཀོ་ནས་ཐོན་ར། ཀུན་སི་ཝེ་ནས་འགྲོ་དེ་ད་ང་ཚོ་དེ་ཝལ་མཱར་མེད་ན་ཚོང་ཁང་གཞན་དག་ཞིག་འགྲོ་ཡ་ཡིན་པ། ང་ཚོ་དེ་ཝལ་མཱར་ལ་སླེབས་སོང་། འདི་ག་བ་ང་ཚོ་ས་ཨིསྟ་མོལ་རེད་ཝེསྟ་མོལ་རེད། ཨིསྟ་མོལ་གི་ཝལ་མཱར་ལ་སླེབས་སོང་། ཁྱེད། ད་རེས་ཉི་མ་གི་ཁྲིབ་བཟོ་ཡ་མི་འདུག་ད་ཝལ་མཱར་སླེབས་ད། ཅོ་ཅོ། ཚེ་རིང་ཨ་མ་མཉམ་འགྲོ་ཤོག་མོ་ཊ་སླེབས་ཀྱི་རེད། ཨ་ནི་ཐུགས་རྗེ་གནང་། མོ་ཊ་སླེབས་རེད། ཡང་དེ་ཛེ་བྷ་ར་ཀོ་རོ་སིང་འགྲོ་ཆེན་པོ་རུ་བཟོས་སོང་། ཡ་ད་ཁོ་ཊོ་ལེ་ཊི་པེ་པར་མང་པོ་དགོས་ཡོད་ཅོ་ཚེ་རིང་། མི་འདི་ཁོ་ད་སི་ཊོག་ལ་བཞག་གི་ཡོད་ཀྱི་ར། Maybe he's big guy. Maybe ཁོ་ཡང་ཀོ་བིད་འགྲོ་ཡང་ཨའུཊ་བྷི་རེག་གཞན་པ་ཆགས་ཀྱི་ལ་ཡང་པེ་པར་སི་ཊོག་ཅིག་སི་ཊོག་ཨབ་བྱེད་ཡིན་གྱི་རེད་ཡ། ཆུ། ང་ཚོ་ག་བ་ལ་སླེབས། Walmart. Walmart ལ། So, Walmart ལ་ང་ཚོ་དཔེ་སི་པེ་སི་ཕིག་ཅ་ལག་ལྟ་ག་སླེབས་ར། ཁྱེད་ཚོ་གི་ཁྱེད་ཚོ་ཊུ་ཝིན་སི་ཡིན་ས་རེད་སྙིང་རྗེ་ལ། Yeah, twins. ང་ཚོ་ད་རིང་འདི་ཝལ་མཱར་ལ་དཔེ་སི་པེ་སི་ཕིག་ཅ་ལག་ལྟ་ག་སླེབས་རེད། We are looking for the computer mouse. ག་ཅི་ལབ་ན། They have to do this, ཁོ་ཚོ་གི་འདི་རཱས་ཀིཌས་ལབ་ནས་སློབ་གྲྭ་གི་པྲོ་ཇེཀ་འདྲ་མི་འདྲ་བྱེད་དགོས་འདུག་ཨ། Yeah, thank you. ཨ་ནི། ཁོ་ཚོ་གི་ལེབ་ཊོབ་ལ་འདི་ཡོད་ར་འདི། ཧ་ལོ་ལེབ་ཊོབ་གི་འདི་ཀར་སར་ཅིག་ཡོད། འོ་འདི་བདེ་པོ་མི་འདུག་ཟེར་ར། ཨ་ནི་མའུ་སི་དགོས་ཡོད་ས། ཨོ་ཁེ་ལབ་ཡིན་པ། ནའིཊ་ལའིཊ་ལས་འདྲ་རིང་། ཨ་ནི་སོ་ང་ཚོ་འོ་འདི་རང་སི་པེ་སི་ཕིག་འོ་འདི་ཅ་ལག་ལྟ། འདི་ཚར་ཨ་གི་ཨུ་ན་ལི་མན་པ་ར་གི་སི། ལེ། སོ་ལ་སྙིང་རྗེ། འདི་ཚར་ཨ་ཚོ་ནུ་པོང་དེ་ནི་འདི། འདི་ལ་ཨེག་སི་ཊྲ་ཆ་འདུག་ཨ་ Mouse better. We are taking this mouse. Okay. This mouse. མའུ་སི་ཚང་མ་ཁྱེད་ཚོ་གི་ལེབ་ཊོབ་འགྲོ་མ་རེད། ཁྱེད་ཚོ་ལེབ་ཊོབ་ད་ལེབ་ཊོབ་འདི་གའི་སི་ལེབ་ཊོབ་ཁ་ཅིག་ལེབ་ཊོབ་རོ། ཚང་མ་འགྲོ་མ་རེད། ཚང་མ་འགྲོ་མ་རེད་ད། Okay. Okay. अलिक ठुलो होइन, अलिक सानो। सानो हो त यो, के अरे, वायरलेस हुन्छ, वायरलेस जान्दैन। ए, है। This one, Mama. No, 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 सुन न। Baba, how do I take it off? Take it off and share it. ཨ་ལེ་ཝ་ཡར་ཡོད་རྒྱུ་གི་སའིཛ་དེ་ཆུང་ང་ལ་མེད་ན། Can I get two of these? Funko Pop. ག་ལ་གོ་རེད། Buy one, get one free. Free actually. Sorry. I mean the, no, I mean the other one. ད་ང་ཚོ་ཉོ་ཆ་གཅིག་ཉོ་ག་ལེ་ར་ཏག་ལེ་ར་ད་ལོ་འགྲོ་ཡ་རེད། བསོད་ནམས་ལགས་རིན་ཆེན་ལགས། སྐར་མ་གཅིག་ང་ལ་སྟོན་དང་ག་རེ་ག་འདི་ཅ་ལག་ག་རེ་ལེན་ང་ལ་སྟོན་དང་ཡ། Wow. How much dollar is this? Okay. Size. ཨ་ལེ་འོ་འདི་ད་མུ་བི་གསུམ་ཐམ་པ་འདི། ཨ་ལེ་རེད། I don't know. ཨ་ལེ་ང་ནི་ཁ་སང་འདི་ལ་གིབ་བཏང་འདུག་ཤག་གི། ངས་འདི་ད་རུ་འདི་ཚོ་ལོས་ལ། ང་ཚོ་ཡ་གར་ས། आंधी की तरह आया, तूफान की तरह गया ལ་ནི་འགྲོ་ཡ་རེད་ད། Okay. སྙིང་རྗེ། བ་ཙར་གོ། བ་ཙར་གོ་ཀེ་ཡོ་ཧེ་ཝན། ག་རེ་འདུག Thank you. Wait, how much dollars is this? How much dollars is this? One lakh. Wow. What are model है? ད་པ་པ་ལ་རི་སིཊ་མཉམ་དུ་ཟིན་ནས་ཐོན་དགོས་རེད། No, no. Well, we see a lot of things. འདི་ཌོ་ནེ་ཤན་འབྲི་དགོས་རེད་མ། དེ་པེ་ཤ་ཡོད་པའི་པ་ཀེ་ཊ་ལ་བླུགས་པ་ཀེ་ལ། Okay, it's kind of late, getting dark now, and it's the end of the day. Sonamla, look at me. Ini lada. Thank you for watching, lada. Thank you for watching and subscribe. Oh, da, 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 I love that. Please like, share, and subscribe. Please like, share, and subscribe. And if you didn't subscribe, subscribe. If you haven't subscribed yet, please do subscribe. Ani, like Sonamla said, if you haven't subscribed yet, please do subscribe. And that's it for today. ད་ད་རིང་ང་ཚོ་གི་ཉི་མ་དེ་དེ་རྫོགས་སོང་། Thank you. Say it now. ག་རེ་ལབ་ཀྱི་ལས་བུ་ཆུང་ལ་དེ། གཅིག་ལབ་ཀྱི་ལ་སི་ར། Okay. And thank you so much. And see you on next video. Bye. Bye, guys. Bye, guys. Bye, Baba. Bye. See you. See you.